ཚང་མ་ལ་བཀྲ་ཤིས་བདེ་ལེགས། ཡང་བསྐྱར་བསྐྱར་དུ་མཇལ་ཁ་ཆེ། Welcome back to my channel. ད་དེ་རིང་ཞོགས་པ་དེ་སྔ་པོ་རུ་ལངས་རུ་ཕྱིན་པ། སྤྱིར་བཏང་གི་ཕྱི་ལོགས་ལ་ད་ཁ་བཏང་དེ་ཞིག་ཡོད། གངས་རྒྱག་དེ་ཞིག་ཁ་ལ་ནི་གངས་ལོག་དང་། ཨ་ནི་བི་ཌི་ཡོ་སི་ཊར་ཊི་མ་བྱེད་སྔོན་ཨན་བོག་སིང་ཆུང་ཆུང་ཅིག་བྱེད་ཆོག་བྱེད་ལེ། འདི་ང་སྙིང་རྗེ་ད་ལྟ་ཨ་རུ་ན་ཅལ་ལ་འགྲོ་རྒྱུ་ང་རང་རོགས་པ་ཞུ་ར་ཁོའི་རྔན་པ་ཁྱེར་ཤག་ལེ། ཨན་བོག་སིང་བྱེད་འོ་བྱེད་ལེ། ཇ་བེ་ཇ། ཇ་བེ་ཇ་དེ་ཚོ་ར་དཀའ་ལས་ཁག་པོ་ཡོད་སྙིང་རྗེ། ཇ་བེ་ཇ་བྱེད་ས། པོའི་དེ་ཤ། ཨ་ནི་སྙིང་རྗེ་ཆུ་ར་དེ་ཤ་ཆུ་ར། རྔན་པ་མང་པོ་རུ་ཁྱི་དེ་དང་སྙིང་རྗེ་ཆུ་ར། ཨ་ནི་སྤོང་། འདི་ང་ཚོ་ཤི་ཅ་ལ་ཡོད་ཡོད་ཟེར་གི་ཡོད་དྲན་གི་རེད། འདི་སྤོང་། སྤོང་དེ་ཤ། ཨ་ནི་སི་པན། ད་དེ་སི་པན་སྐད་བསྟན་འཛིན་རེད་ཤག་ག་བ་ཅིག་ན་ཧ་མ་སི་མ་ན་ལི་སི་པན་རེད་ཤག་འོ་དེ་སྐད་གྲགས་འདུག་ད་འོ་མི་མང་པོ་དེ་འདྲའི་ལབ་འདུག་མ་ན་ལི་གི་སི་པན་དེ་ཡག་པོ་འདུག་ལབ་ནི་ཡ། མ་ན་ལི་སི་པན་ཞིག་སྤྲད་ཤག་ཨ་ནི་དེ་ཀོ་ལེ་གལ་ཡིན་རྒྱུ་མི་དེ་ཚོ་ཧ་གོ་རེད་ལེ། བི་ཡར་དེ་སྔོན་མ་པག་སུ་ཡོད་ཡ་སྙིང་རྗེ། ད་དུས་ཚོད་ལ་དཔག་ཡ་ཆུང་ཆུང་འགྲོ་ཤག་ད་ཡི་ད་ཡི་ད་འགྲོ་ཆ་ཤག་ད་ཡི་ག་མ་དུ་མི་འདུག་སྔོན་མ་པག་སུ་ཡོད་ད། དེ་ཞིམ་པོ་ཡོད་དེ་ཡ་བི་ཡར་དེ་ཡོད། ཀོ་ལེ་གལ་གྱི་རྔན་པ་རེད་ད་དེ་ཡོད་ན་མེད་ན། ཨ་འདི་འདྲ་འགྲོ་ཞིག་འདུག་མ་རྒན་ག་ཅིག་ཆི་རི་མང་པོ་ཞིག་འདུག་ར། ཨ་འདི་ལབ་ལེ་དེ། ཨོ་མ་ཆི་རི་ལེ་ར་འོ་ཉི་མ་ཨོ་མ་ཆི་རི་ཡོད་ཤི་ན་ཚོ་ཟ་གི་ཡོད་ཡ། རྔན་པ་སྙིང་རྗེ་རྔན་པ་ཁོ་རང་གི་སྟོང་པ་མེད་ཙམ་ཅིག་རྔན་པ་ཁྱེར་ཤག་ཨ་ནི་ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཐུགས་རྗེ་ཆེ་དཔེ་མང་པོ་ཡོད་སྙིང་རྗེ། འདི་གམ་སུ་ཁྱི་ནས་པའི་ཞུ་ཁྱི་ར་ར་སྙིང་རྗེ་ང་ལ་རྔན་པ་ཁྱི་ལས་རུ་ཁྲིན་ཞིག་གོ་ཡོད། འོ་འདི་བྱས་ནི་སྤྱི་བཏང་གི་ད་ག་རེ་ལོ་རྫོགས་རུ་འདུག་ར་ལོ་ད་ལོ་རྫོགས་རུ་ཞིག་རེད་ད་ཡ། ལོ་རྫོགས་ཡ་ག་ཅིག་ད་ཧབ་ཏ་གཅིག་རིང་ག་དེ་ལ་ང་ཡོད་ཡོད་མྱངས། 2025་འདི་མཐོང་ས་མ་རེད་འགྲོ་དྲན་སུ་ཡོད་ཡ། གཅིག་ནི་ཡོད་ད་ག་ཅིག་འདུག་ལབ་ན་ཡ། འདི་གཟའ་ལྷག་པ་ལ་ང་ཚོ་འདིར་དོ་ཁྲིས་མས་རེད་དོ། ཁྲིས་མས་སྐབས་པོ་དགའ་ལྡན་ལྔ་མཆོད་རུ་ཁེ་དང་ནི་དགའ་ལྡན་ལྔ་མཆོད་སྐབས་པོ་ང་ད་ལྟ་ཆོས་ཚོགས་རུ་འགྲོ། ཞལ་འདོན་ཆོག་པ་འགྲོ་ཡིན་འདུག་དོ་རེད། ད་ཞལ་འདོན་ད་སྐྱོ་མེད་ཡོ་ཁ་ཅིག་ལ་ན་ཞལ་འདོན་སྐྱོ་ཡ་རུ་འདི་ར་མ་སི་ཁ་ཅིག་གཅིག་ལྡན་གྱི་ཆུ་ཚོད་ཕྱེད་ཀ་ལེ་འགྲོ་ཞུ་ཡ། ཆུ་ཚོད་གཅིག་ཆུ་ཚོད་6་པ་ནས་8་པ་བར་དུ་རེད་ལ། ད་ཨ་ནི་ཆུ་ཚོད་6་དང་ཕྱེད་ཀ་ལ་ཕར་འབྱོར་སོང་ར། ཕར་འབྱོར་དུས་ཙམ་པ་སྤུ་གུ་ཁྲིད་འགྲོ་ཡིན་པ། ཨུ་རྒྱན་ཁྲིད་འགྲོ་ཡིན། ཨུ་རྒྱན་ཁྲིད་དུས་ཙམ་པ་ལ་ནི་ཡར་འཛུལ་བ་དང་མི་མང་པོ་རུ་སླེབས་ཤག་བསྡད་ས་ཡང་མེད་རྒྱུ་རུ་ཚོར་བ་ལེ་རེས་ར་བཙིར་བསྡད་རྒྱུ་རུ་ཚོར་བ་རུ་སླེབས་སོང་ར། ཨ་ནི་འདི་ག་ལ་ཡང་འདི་ཨུ་ཚུགས་ཀྱང་བསྡད་པ་ཞིག་ན་ཨ་ནི་ཨུ་རྒྱན་འདི་ཡང་ཕག་ཚ་རུ་གེགས་ར་ད་སྤུ་གུ་ར་སྙིང་རྗེ། ཨ་ནི་ལམ་སང་བར་ཐབ་ས་ནང་འཛུལ་འགྲོ་ཡིན་པ། ཨ་ནི་ཐབ་ས་ནང་འཛུལ་ནས་ཡག་པོ་ཞུ་རོགས་པ་ཏིས་བྱས་ར་ས་རོགས་པ་ཞུ་ཞུ་ད་བྱེད་མེད་ར། ཁོ་ཚོ་སྙིང་རྗེ་པུ་ར་ཨོལ་རེ་ཌི་བྱེད་ཚར་ཤག་ཨ་ནི་འདི་ལ་ད་སྣོད་ཆས་བཀྲུ་ཡ་འགྲོ་དང་ཕྱི་ད་བཏང་ཡ་འགྲོ་དང་ཐབ་ས་གཙང་མ་བཟོ་ཡ་འདི་རུ་ད་ཏིས་བྱས་རུ་ར་ས་ར། འོ་འདྲ་ཅིག་ནང་ལོག་འདྲ། འདི་ནེག་སི་གཟའ་ཕུར་བུ་དེ་ལ་ང་ཚོ་དེ་ལ་བོག་སིང་ཌེ་གི་སེལ་འགྲོ་དུས་བོག་སིང་ཌེ་སེལ་ཡོད། ཨ་ནི་བོག་སིང་ཌེ་གི་སེལ་འགྲོ་དུས་ཙམ་པ་ལ། ཨ་ནི་ཁ་ལོ་ཉོ་ཆ་རྒྱག་ག་འགྲོ་མེད་ད་ལོ་ཡོད། ཨ་ནི་སྤྱི་བཏང་གི་ད་ད་ལྟའི་ཆ་ལ་ད་འདི་ག་རེ་འདི་ཟང་ངེ་ཟིང་ཡོད་ས་དེ་ལ་སྤུ་གུ་ཁྲིད་འགྲོ་ཕྱིན་འགྲོ་མེད་ཨ། ཁ་ཅིག་ད་ད་ལྟ་དུས་ཚོད་དེ་ལ་ཀ་རའིམ་འགྲོ་དང་མི་བསད་ཤག་ནི་མོལ་དེ་འདྲའི་ནང་ལ་ཤུཊ་བྱས་ཤག་ཆོ་མི་ཆོ་ད་ག་ཤུཊ་བྱས་ཤག་ལབ་འགྲོ་དང་མོལ་དེ་འདྲའི་ནང་སི་པེ་ཤ་ལི་མང་པོ་གོ་ཡི་འདུག་ཡ། འོན་ཀྱང་སྔོན་མ་ང་འགྲོ་རང་རང་འགྲོ་ཡོད་དུས་ཙམ་པ་ལ་ང་འགྲོ་གི་ཡོད་ཡ། ང་རང་རང་ཡིན་ལ་འགྲོ་གི་ཡོད། ད་དེང་སང་ཡང་སྤུ་གུ་ཁྲིད་ནས་འགྲོ་ཡ་ར། ཡང་སྤུ་གུ་ལབ་དུས་ཙམ་པ་ལ་ཡང་སོ་སོ་གི་ཅིག་ཐེ་བ་འགྲོ་ཞིག་སེམས་ཁྲལ་ཐེ་བ་འགྲོ་ཞིག་སླེབས་འདུག་ཡ། འོ་ཅིག་ད་ང་ད་ག་རེ་ཆ་ན་ཆ་སྤུ་གུ་ལ་མ་ཆ་ན་ལབ་ཡ་འོ་ནི་སླེབས་འདུག་སེམས་ཁྲལ་དེ་ཡ། ཨ་ནི་སླེབས་དུས་ཙམ་པ་ལ་འོ་ཅིག་བོག་སིང་ཌེ་ད་འགྲོ་གི་མིན་ལབ་པ། ཨ་ནི་ཏག་ཏག་བར་དགེ་ལེགས་ཀྱི་བོག་སིང་ཌེ་ང་ད་ཨུ་བར་བཏང་ག་འགྲོ་གི་ལབ་ཁ་ཅིག་འདི་དུས་ཡང་བི་ཛི་ཡོད་ར། གོམ་པའི་བི་ཛི་ཡོད་དུས་ཙམ་པ་ལ་ནི་ང་འགྲོ་གི་ཡིན་ད་ལབ་ས། རྒྱུ་ལེམ་ཆ་ཉི་མ་ཉིན་གང་བཏང་ལྷོད་ལྷོད་བྱས་ནས་བཏང་ལབ་པ་བྲེལ་བ་མ་བྱེད། ང་ཚོ་ནི་འགྲོ་གི་མིན་ལབ་པ། ཉོ་ཆ་རྒྱག་དགོས་ཡ་དེ་འདྲ་ནི་ཁག་དེ་འདྲ་ནི་གལ་མེད་ལབ་པ། འདི་ག་འཚང་ཁ་ཤིག་ཤིག་ལ་འགྲོ་གི་མིན། ཉོ་ཆ་ཡ་རྒྱག་ཐུབ་མ་རེད་ལབ། སོ་སོ་ལྟ་དགོས་བསམ་ན་ཡིན་ལས་སླ་པོ་ལྟ་ཐུབ་ཡག་པོ་ལྟ་ཐུབ་མ་རེད་ལབ། འཚང་ཁ་ཤིག་ཤིག་ཡོད་ར། འགྲོ་མེད་ར། ཨ་ནི་དེ་རྗེས་ལ་ཨ་ནི་བོག་སིང་ཌེ་ཁོ་སྙིང་རྗེ་དེ་ཨུ་བར་བཏང་ག་དེ་ནས་ཆུ་ཚོད་1་བརྒལ་ནས་ཨེ་ཌི་རི་སའིཌ་དེ་ལ་མང་པོ་བཏང་ཡིན་ཟེར་ར། ཨེ་ཌི་རི་སའིཌ་དེ་ལ་ཨ་ནི་ཁོ་ང་ཕོན་ལས་ས་བཏང་ང་ད་ལྟ་ནང་ལ་མགྱོགས་པོ་སླེབས་ཐུབ་ས་མ་རེད་ལབ་ས། ཨ་ནི་ངས་ལས་ཁ་ལག་ཕྱི་ལོགས་ལ་ཟ་ཨ་ལས་མ་ནང་སླེབས་མ་ཐུབ་ན་ཁ་ཅིག་ཁོ་ཨེ་ཌི་རི་ནང་ལོགས་རང་ཀ་སི་ཊ་མར་ཀྲིག་འདུག་ཨེ་ཌི་རི་ལ་དཔེ་བི་ཛི་འདུག་ལབ་ས། ཁ་ཅིག་འོ་འདི་ཨེ་རི་ཡ་དེ་ལ་ང་ཚོ་གི་མོལ་ཆེན་པོ་ཅིག་ཨའུཊ་ལེཊ་ཡོད། འོ་འདི་ཨེ་རི་ཡ་ལ་དཔེ་བི་ཛི་འདུག་ལབ་ས། ཨ་ནི་འོ་ལ་ཨ་ནི་ཅུ་ད་ཁོ་དགོང་དག་སུ་སླེབས་ས་ནང་ལ། ཨ་ནི་སླེབས་ས་དུས་ཙམ་པ་ཨ་ནི་ཅིག་འགྲོ་དགོས་ཡོད་ལབ་ས། ད་དགོང་དག་ད་ག་པར་འགྲོ་དགོས་རེད་ལབ། ཇ་ཞིག་བཏུང་ག་འགྲོ་དགོས་ལབ་པ་ར། ཇ་བཏུང་ཡ་དགོས་ཡོད། དེ་ནས་ཡང་17་ལ་ང་ཚོ་དེ་ནས་ཡར་འགྲོ་དེ་རྩ་དེ་ལ་ཡོད་རེད། ཇ་ཞིག་འཐུང་ག་འགྲོ། ཇ་འཐུང་ག་འགྲོ་དུས་རོགས་པ་ཁ་ཤས་ཤིག་ཐུག་སོང་ར། ཨ་ནི་ཁོ་ཚོས་མི་འདི་སྐད་ཆ་འདྲ་བོ་བཤད། ཇ་རོ་བཏུང་ཧ་ཧུ་ཕྱིན་ནས་ནང་ལོགས་སླེབས། ད་ང་problem་ག་རེ་རེད། མི་དེ་ཚོ་ཇ་ཚ་བོ་གཅིག་ཉོ་ན་ཀབ་འདི་ད་ག་རང་ཆུ་ཚོད་1་ཕྱེད་ཀ་ནང་ལ་བཏུང་ཚར་བ་ཅིག་ར། ང་ཡོད་མ་རེད། ད་ང་ག་ལེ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 ་བཏུང་འདུག་ཡ། ཇ་འདི་ཚོ་ཡ། ཨ་ནི་ཇ་འདི་ག་ལེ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 ་བཏུང་། ཨ་ནི་བཏུང་གི་བཏུང་གི་བཏུང་ནང་སླེབས། ནང་སླེབས་ལས་ལྷག་འདུག་ལྷག་ནས་ཨ་ནི་བཏུང་ཡ་དྲན་པ་བརྗེད། ཨ་ནི་བཞག་བཞག་ད་counter་ལ་ཡ། counter་ལ་བཞག་མཚན་གཅིག་འགྲོ་ད་ཉར་རྩ་ཞུ་ཡ་ལངས་ར། ད་དང་ཤོས་ང་ལངས་གོ་ར། ང་ལངས། ཨ་ནི་ང་ལངས་ཚར་ཞུ་དེ་ནས་ད་counter་ལ་ཇ་དེ་རང་འཇགས་ལྷག་ཤག་ཡ། ད་ལྟ་ཡིན་ད་ཧུབ་ཁ་ཤས་ཤིག་མ་ལྷག་མི་འདུག་ཧུབ་གཉིས་གསུམ་ལྷག་ཡོད་ས་རེད་ཡ། ནང་ལོགས་ལ་ཡ་ལ་ད་གཡུག་གོ་ར། ད་ཡ་ད་ཧུབ་གཉིས་མ་ལྷག་མི་འདུག་ལ་ཅིག་ཡོད་ར། སོ་སོ་negligent་འགྲོ་བྱེད་ནས་ཡ་བཏུང་བཞག་ཕྱིན་པ། ད་བཏུང་བཞག་དུས་ཙམ་པ་ད་འོང་དེ་ནང་ལོགས་ད་ང་ཇ་ནང་འོ་མ་བླུགས་ཡོད། མི་མང་ཆེ་ད་cream cream cream བླུགས། ད་ང་འོ་མ་བླུགས་ཡོད། ཇ་འོ་མ་བླུགས་དུས་ཇ་འོ་མ་རུལ་ཡ་ཡིན་ར། obviously་དགོང་དག་མཚན་མཚན་ཨེ་འདྲ་བཞག་ན། ད་རུལ་ཡོད་ཀྱི་ར། ད་ང་ནི་མིག་མ་ད་ངས་ཧུབ་ཨེ་འདྲ་ཅིག་བཏུང་བཞག་ཡིན་པ། ད་འདི་ང་ཕོག་ནི་བབ་རེད། གཟའ་ཕུར་བུ་དགོང་དག་ནས་བྱས་ནས་ཡོད། ཨ་ནི་གྲོད་ཁོག་ན་འགོ་བཙུགས། གྲོད་ཁོག་ན། ཨ་ནི་གཟའ་པ་སངས་ལས་ཀ་ཡོད་ད་shift་ཡོད་ད་ར། ཨ་ནི་ངས་shift cancel་བྱས་པ་ཡིན། ཡང་ད་shift་ངས་ཁོ་ར་cancel་བྱས་རེད། ཁ་ཅིག་གཟའ་པ་སངས་འདིར་ཁོ་ཡང་ཅིག་འགྲོ་འོས་ལ་ས་cancel་བྱེད་རོགས་བྱེད་ད་ལ་ས། ཁ་ཅིག་གཅིག་པུ་ད་འདི་འོ་ར། cancel་བྱས་ཡིན་དར། cancel་བྱས་ནས་ཡག་པོ་རང་བྱུང་ཞིག་ཡོད། ཨ་མ་གཟའ་ཕུར་བུ་དགོང་དག་ནས་start་བྱས་ཟེར་ར། གཟའ་པ་སངས་སྤེན་པ་ཉི་མ། ཉི་མ་བཞི་པུ་ར་མྱངས་སོང་། ང་ད་གྲོད་ཁོག་བཤལ་ནས་ཡོད། ཆུ་ཆུ་ཅང་ཡོད། ཁ་ལག་བྲོ་བ་ཅེས་མི་འདུག་ཡ། དེ་ཡང་ཟུག་ཅེས་ཅང་མི་འདུག་ཡང་གཟུགས་པོ་ལ་ཟུག་འགྲོ་ད་ཅེས་མི་འདུག་ད་གྲོད་ཁོག་ར་བཤལ་འདུག་ཨ་ནི་དེ་ཆུ་ནང་ལ་ཚྭ་འགྲོ་བླུགས་བྱས་ནས་འདི་བཏུང་དགོས་ལ་ཡོད། ད་དེ་ཆུ་དེ་ང་ཚོ་གི་ནང་ལོགས་ཀྱི་glucose་དེ་བརླག་འགྲོ་ལ། ད་གྲོད་ཁོག་མང་པོ་བཤལ་ད། ཨ་ནི་འོ་འདི་འདྲ་བཏུང་བཏུང་བཏུང་འགྲོ་བྱས་བྱས། ཨ་ནི་གཟའ་ཟླ་བ་ལ་ད་དྲག་ཡོད་ན་འགྲོ་བསམ་ས། གཟའ་ཟླ་བ་དེ་ལ་ཨོ་སྟུ་ད་གྲོད་ཁོག་བཤལ་འགྲོ་མྱོང་རེད། དུས་དུས་ད་པ་དང་པོ་དེ་མ་ད་གྲོད་ཁོག་བཤལ་སྟངས་ལྟ་ན་ད་ཨོ་ད་བཤལ་རེད་འདུག་བསམ་ས། སྨན་ཁང་འགྲོ་ལ་ས། སྨན་ཁང་འགྲོ་མེད་ག་བྱས་ན་སྨན་ཁང་ལ་གྲོད་ཁོག་གཅིག་པོ་བཤལ་དང་བཤལ་སྐྱུག་འགྲོ་བྱས། ཨ་ནི་ཞེད་སྣང་ཚ་ཆགས་ན་འགྲོ་ན་ཡག་པོ་ཡོད་ར། གཞན་པ་ད་ག་ཆུ་ཚོད་ཡ་8་9་ལངས་ཤིག་རེད། emergency་འགྲོ་ར། 8་9་ལངས་ཤིག་ག་སོ་སོ་སྲོག་ལ་ཉེན་ཁ་མེད་ན་ལངས་ཤིག་རེད་ཡོད། ཡིན་ནའི་ཡང་ཡོད་ཡོད་འདི་ཆ་གཟུགས་པོ་ཡ་ཡ་ལངས་ཐུང་འདུག་ལངས་ར། ཨ་ནི་ཆ་དུ་ཡོམ་ཡོམ་ཆ་དུ་ར། ཨ་ནི་ཁ་ལག་ཟ་ཉལ་ཉལ་ནས་བེད་ཉལ་ཡོད་མ་རེད། སྤུ་གུ་ལངས་ར། སྤུ་གུ་མཉམ་རྩེད་མོ་རྩེ་བ་དུ་ར། མོ་ནི་ཨ་མ་ཨ་མ་ཡ་ཤོ་མ་ཤོ་ཕ་ཤོ་ཚུར་ཤོ་ལབ་དུ་ར། ཁ་ལག་བཟོ་ཡང་ཁ་ལག་བཟོ་ཐུག་འགྲོ་ཅི། ཡང་ཁ་ལག་བཟོ་མོ་ལ་ཁ་ལག་སྤྲད། ཡང་ཉལ། ཡང་མོ་སྐད་བཏང་ར། ཡང་རྩེད་མོ་རུ་རྩེ་རུ། ཨ་མ་མྱངས་སོང་ཉི་མ་བཞི་པོ་ར། ད་འདི་མྱངས་ཚར་རྒྱུ་ལ་ར། ད་གཟའ་ཟླ་བ་ལ་ད་ང་shift་ཡོད་རེད། ད་གཟའ་ཟླ་བ་ངའི་ག་ཅིག་ང་རང་གི་shift་དེ་ཡོད་རེད། ལས་ཀ་བྱས་ནས། གཟའ་ཟླ་བ་ཆ་ཚང་ནི་ཁོ་སྐད་ཅིག་ད་ད་འདོད་ཡོད་ཞེད་སྣང་ཚ་པོ་འདུག་བསམ་ན་ནི་མ་འགྲོ་འོ་ལ་ཟེར། ངས་སྨན་ཁང་ཁྲིད་དགོས་ལ་ཟེར། ད་སྨན་ཁང་འགྲོ་མི་འདུག་དྲག་ཚ་ཞལ་ལས་མ་ཁ་ཅག་ངས་Google་ལ་ལྟ་ཡིན་པ། ག་རེ་ག་རེ་བྱེད་དགོས་འདུག་གྲོད་ཁོག་བཤལ་ན་བཤལ་དཀའ་ཡ་ལ་ནི་འདི་འདྲ་མི་འདྲ་སྟོན་གྱི་འདུག home remedy་འགྲོ། lemon་ཚྭ་ཅི་ནི་ཡ་ཆུ་ཚ་བོ་ནང་ལ་སྦངས་ནས་བཏུང་ལ་ཞིག་ར། འོ་འདི་མང་པོ་བཏུང་ཡིན་པ། ཨོ་ཕིན་སྟ་བའི་འོ་འདི། ཨ་ནི་གཟའ་ཟླ་བ་ལ་ཨ་ནི་ལས་ཀ་འགྲོ་ཤེས། ང་ལས་ཀ་འགྲོ་ཡིན་ལེན་པ་ནང་དེ་ན་དཀའ་ལས་ཁག་འདུག་ལས། ནང་དེ་ར་ཉལ་ས་དེ་མཐོང་ར་ཉལ་རང་བསམ་བློ་འཁོར་འདུག་ལས། ན་གི་འདུག་ལ་ཉལ་ཤོར་གི་ད་ཡ། ལས་ཀ་ལ་90་རོ་བཏང་ན་ཨ་ནི་ཐང་རོ་ཆེ། ཨ་ནི་ཁ་ལག་ཟ་ཡ་རོ་དྲན་གི་ར་ལས། གཞན་པ་ཁ་ལག་བཅུད་མི་འདུག་ལེན་པ། ཡ་ཡ་ལ་ཟེར་ལས་ཀ་རྒྱུག་ལ། ཨ་ནི་ང་ལས་ཀ་འགྲོ། ཆུ་ཚོད་3་པ་འགོ་བཙུགས་འོར། ཉིན་གུང་ཆུ་ཚོད་3་པ་ལ་ཡ། ཨ་ནི་ཞོགས་ཀས་ཡར་ལངས། ཁོ་གཉིས་ལ་ཁ་ལག་བཟོས། ང་རང་ཁ་ལག་འཁྱེར་ཡ་དེ་བཟོས། ཨ་ནི་སྤུ་གུ་ལ་ག་རེ་ག་རེ་སྤྲད་དགོས་མེད་པོ་ར་ལབ། ཨ་ནི་ང་འགྲོ་རེད། ལས་ཀ་ཁོ་སྐྱེལ་དགོས་ར། ཁོ་གཉིས་སྐྱེལ། ཁོ་གཉིས་ལོག་འགྲོ་བྱས་ང་ལས་ཀ་start་བྱེད་ར། ཆུ་ཚོད་3་པ་ལས་ཀ་start་བྱེད། བཞི་པ་ལྔ་པ་ཞེས་ད་གིན་ད་གིན་ལས་ཀ་བྱེད་དེ་འདི་ར། ཨ་ནི་ཆུ་ཚོད་5་པ་5་དང་ཕྱེད་ཀ་ལ་ང་ཚོ་ཅིག་ཁ་ལག་break་རེད། ད་ང་ཚོ་དགོང་དག་ཅིག་ཁ་ལག་ད་ཉིན་གུང་ལས་ཀ་བྱེད་དུས་ཙམ་པ་ལ་first break་དེ་ང་ཚོ་ཁ་ལག་break་ར། ཉིན་གུང་dinner break། དེ་dinner break་ཆགས་རོགས་འདུག་ར། ཨ་ནི་ངའི་རོགས་པ་ཕ་ཅོ་དེ་བ་ལ་ད་ང་ཚོ་floor་རེ་རེ་ལ་མི་ཡོད་ར། བགོ་བཤའ་རྒྱག་ཤོར་floor་ཕྱེད་ཀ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 ། ཡིན་ནའི་ང་ཡོད་པས་floor་བདུན་པ་ལས་ཀ་བྱེད། བདུན་པ་ཀོ་ན་ཀོ་ན་དེ་ལ་ལས་ཀ་བྱེད་དགོས་ད། ཨ་ནི་ཀོ་ན་ཀོ་ན་དེ་ལས་ཀ་བྱེད་དུས་ཙམ་པ་ལ་ཨ་ནི་ཕ་ཅོ་མི་དེ་ཚོ་ཡོད་མེད་ཧ་གོ་མ་རེད། ད་སྟོང་པ་འགྲོ་རེད། ཁོ་ཚོ་འདི་ག་ཏག་ཏག་འོར་ཁ་ལག་ཟ་ག་འགྲོ་ཚར་ད། ཁོང་ཚང་མ་ཡ་ཁོང་ཚོ་ཁ་ལག་དུས་ཚོད་འདི་སྔོན་ལ་རེད་ར། ང་5་དང་ཕྱེད་ཀ་རེད། གཞན་པ་པུ་ར་5་པ་ལ་རེད་དོ། ཁོ་ཚོ་འགྲོ་ཚར་ཡིན་ཟེར་ར། ང་གཅིག་པུ་བསྡད་དེ། ད་ངས་ཨེ་འདྲ་བསམ་ཟེར། ཨོ་ད་ཁོང་ཚང་མ་break་ནམ་རྒྱུན་འགྲོ། ཁོང་ཚང་མ་break་འགྲོ་ཚར་དོ་ཨ་བསམ་ཟེར། ད་ང་ཡང་ང་རང་ཨ་ཅེ་housekeeping locker་འགྲོ་ཅི་ཡོད། ད་ང་ཚོ་གཙང་མ་བཟོ་ཡ་ག་ཅིག་locker་ཅིག་ཡོད། འོ་ན་ཏིས་བསྡད་དོ་བསམ། ཆུ་ཚོད་ད་5་པ་ཡིན་ན་སྐར་མ་11་12་འགྲོ་ཆ་ཚ་ཤ། ད་ཏིས་ཅིག་བསྡད། 5་དང་ཕྱེད་ཀ་ཟིན་མ་ན་ང་ཁ་ལག་ཟ་ག་འགྲོ་གོ་བསམ་ཟེར་ར་ཡ། ང་housekeeping་ག་ཅིག་closet་དེ་ནང་ལོགས་ལ་བསྡད་ཡིན་ར། དེ་ལ་ང་ཚོ་ད་ཅ་ལག་པུ་ར་ཡོད། ད་ང་ཚོ་གཙང་མ་བཟོ་ཡ་གི་ཅ་ལག་རིགས་ཚོ་ད་chemical་ད་པུ་ར་ཡོད་ར། འོ་ནི་ཚོ་ཅིག་བསྡད་ས་འགྲོ་ཅི་ཡོད་སུ། ང་ཚོ་བསྡད་བསྡད་ཀྱི་ར། སྒོ་དེ་ཡ་ཨེ་འདྲའི་ཅིག་ང་ཅིག་room་གི་སྒོ་དེ་ཨེ་འདྲའི་ཅིག་འདི་གམ་སི་རྒྱ་ཤན་པ་འདི་གམ་སི་ད་ཨེ་འདྲའི་ད་ལྟ་ཡ་གི་ཅིག་པོ་ཨེ་འདྲའི་ཕེ་ཤ་ཤོད་ནི། དེ་ཕོན་ལྟ་དེ་ཕོན་རྩེད་མོ་རྩེ་དེ་འདི་ར། ཧོབ་ལ་ཡ། ཏག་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 ལབ་སླེབས་འདུག་ར་ཡ། ད་སུ་ཡིན་ན་བསམ་སྟེ་འདྲེ་ཡ། ཏག་ཏག་ཏག་ལབ་ནི་ཡ། ཁ་ཅིག་ན་ང་ཅིག་ག་རེ་ཧའུ་སི་ཀི་པིང་གི་རུམ་ཅིག་ཡོད་ར། འོ་འདི་ཕྱི་ལོགས་པུ་ར་ལ་ཨོ་ཕིས་ཡོད་ར། ཨོ་ཕིས་ཡོད། ང་ཚོ་ད་ལྟ་ནར་སི་དང་ཁོ་ཚོ་ཅིག་ཨོ་ཕིས་བྱེད་ར། ཨ་ནི་ཚུར་ཕྱོགས་སའིཌ་དེ་ལ་ཨ་ནི་འདི་ཕྱོགས་དེ་ལ་འདི་ལན་ཅིག་འགྲོ་ས་ཅིག་ཡོད་ར། འོ་འདི་ལ་པུ་ར་པེ་ཤེན་ག་ཅིག་རུམ་འགྲོ་ཡོད་ར་ཡ། མི་སུ་གཅིག་ཡོད་མ་རེད། ང་ཨའུཊ་པེ་ཤེན་ལ་ལས་ཀ་བྱེད་དགོས་ར། འོ་ཅི་ནས་ཨའུཊ་པེ་ཤེན་ལབ་ན་ད་ཕྱི་ལོགས་ནས་ནད་པ་ལེན་མཁན་དེ་ཊི་རིཊ་བྱེད་ནང་ལོག་འགྲོ་མཁན་དེ་འདྲ་འོ་འདི་ཚོ་ར། ཨ་ནི་ཆུ་ཚོད་4་པ་4་དང་ཕྱེད་ཀ་ལ་ཀློ་སི་རེད། ད་ཡོད་མ་རེད་ཅེ། སྟོང་པ་སྟོང་ཟད། ད་སྟོང་པ་ནང་ང་གཙང་མ་བཟོ་དེ། ཧོབ་ལ་དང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 ་ལབ་ཅིག་སླེབས་ད་ར། ད་སུ་ཡིན་ན་བསམ་དེ་འདྲ་ད། ཨ་ནི་ཨོ་ཕིས་ཕ་ཕྱོགས་ཨོ་ཕིས་པོ་ར་སྒོ་ཕྱེ་གི་འདུག་ཁོ་ཡོད་ཡ། བུང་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 ། ད་ང་མ་ཕྱི་ལོགས་འགྲོ་དགོས་ཡིན་ན་འགྲོ་མེད་ན་བསམ་མེད་ཅོ་ཡ། སུ་ཡིན་ན་ལ་ལྟ་དགོས་ན་ལྟ་དགོས་མེད་ན་བསམ་མེད་ཅོ། ད་ཅུ་ལ་ད་སུར་དོ་ཅིག་ལྟ་དགོས་བསམ་ད། ཡར་ལངས་ནི་ར། སྒོ་ཏིས་ཅིག་ཨེ་ནི་བཞག་ཡོད་ར། སྒོ་དུས་སྤེལ་བ་དང་མི་དེ་ཕ་རྒྱབ་ལོགས་ནས་ཕྱི་ལོགས་ནས་ངའི་སྒོ་ཚུར་བརྒྱབ་བཏང་ར། ང་སྒོ་དུས་བརྒྱབ་བཏང་། ང་ཡིན་ཤག་ཨེ་ནི་ཕེ་སི་ཨོཕ་བྱས་ཅོ། ཕ་ཚུར་ལྟ་ཡ་བསྡད་ཅོ། རྐུ་མ། རྐུ་མ་འགྲོ་ཅིག་སླེབས་ཤག་མང་ཀི་ཀེབ་ཁོ་ར་གོན་ཤག་ཡ། མི་སའི་ཀོ་འགྲོ་ཞིག་འདུག་མང་ཀི་ཀེབ་གོན་ཤག་ར། ད་ང་ད་བས་ན་ཨེ་ལ་སྐད་རྒྱག་མི་ད་ང་རང་ལ་ཤོག་ད་ཤོག་ཆ་ནས་ཧ་ལ་ལ་ཡིན་པ་ཡ། ཧ་ལ་བ་ད་མི་དེ་ཨོ་སོ་རི་ལབ་སོང་ར། ད་ཁོ་བྲོས་ས་ཚིག་ཡོད་ན་ག་ཚིག་ཡོད་ན། ཁོ་མགྱོགས་པོ་ལོག་འགྲོ། ཨོ་སོ་རི་ལབ་སོང་། མགྱོགས་མགྱོགས་འགྲོ། ཕ་ཆོ་ཆོ་འགྲོ། ཕ་ཆོ་ཆོ་འགྲོ་ར། ང་རི་ཨེག་ཤན་ག་ར་བྲོས་ལམ་སང་ཡོད། ཁ་ཅིག་ན་འོ་འདི་ཉིན་མོ་དེར་ཏག་ཏག་ར་ང་ཚོ་གི་ག་རེ་འདི་ང་ཚོ་གི་སི་ཊི་པུ་ལིས་གི་ང་ཚོ་ལ་ཨ་ལར་ཊི་སྤྲད་ཤག་ར། ཨ་ལར་ཊི་ཡོད། ང་ཚོ་ལ་ག་རེ་མེ་སེ་ཇི་ལ་སླེབས་ཀྱི་འདུག་ཨ་ལར་ཊི། ང་ཚོ་གི་གཡས་གཡོན་ལ་ད་མི་ཞེ་ན་ཚོ་ཅིག་རྒྱལ་མ་འགྲོ་བསྡད་ཡོད་རེད་ལ། ད་ཁོ་ཚོ་ད་ལྟ་འཇུ་ཡས་ད་ལྟ་འཇུ་ཊེ་རེ་ཀིང་བྱས་ཏེ་འཇུ་གོ་ར། ད་འཇུ་མ་ཐུབ་ཅིག་ལྷག་བྱས་འདི་མ་པ་ར་ཡིབ་བསྡད་ཡོད་ཀྱི་ར། འོན་ཅིག་སི་ཊེན་ཇར་འདི་ཚོ་ལ་སྒོ་མ་ཕྱེ་ཨ་ལ་ཞེས་ཡ། འོ་འདི་མི་འདི་ཁོ་རང་ནང་མི་པུ་ར་བསད་ར། ཨ་ནི་ཀར་འདི་འདྲ་རྐུ་མ་བརྒྱབ་ར། ཀར་འདི་འདྲ་བཏང་ནས་བྲོས་སླེབས་སྡོད་ས། ད་ཁོ་ཡིབ་བསྡད་ཡོད་ར། གབ་གོ་ར། ཁོ་རང་གི་ད་ཀ་རའིམ་བྱས་ནས་ད་འཇུ་ཡ་ཡིན་ར། འོ་ཅིག་ཁོ་གབ་སྡོད་ཁོ་སྡེ་བ་སི་ཊི་གཡས་གཡོན་སྡེ་བ་ལ་ད་ཡོད་ར། ཡོད་དུས་ཙམ་པ་ནི་གཟབ་གཟབ་བྱེད་ལ་ནི་ང་ཚོ་ལ་ཨ་ལར་ཊི་བཏང་ཡོད་ད། ད་འདི་ཨ་ལར་ཊི་བཏང་རྒྱུ་དེ་ནང་ལ་མི་འདི་6་ཕུཊ་འདུག་ཨ་ནི་གྷི་རེ་དང་རེཌ་དུ་གྱོན་འདུག་ལ། ཊི་ཤར་ཊི་གྷི་རེ་རེཌ་དུ་མིག་སི་དུ་གྱོན་ཡོད་རེད་ལ་ཞེས་ཡ། ཁོ་ཏག་ཏག་རུ་མང་ཀི་ཀེབ་འདི་དམར་མོ་གྱོན་ཤག་ཡ། དམར་མོ་གྱོན་ཤག་ར། ཨ་ནི་དུག་ལོག་ཅེག་སི་གྱོན་ཤག་ཅེག་སི་ཡོད། ཅེག་སི་དེ་ཀ་ལར་གྷི་རེ་དུ་མི་གྷི་རེ་ཅེ་ལའི་ནིང་ཏབ་ཏེ་འདི་ཏིས་དམར་མོ་ཡོད་རྒྱུ་རུ་པར་པལ་ཡོད་རྒྱུ་རུ་ཁྱད་མཚར་ཞིག་གྱོན་ཤག་ཡ། གོས་ཐུང་ནག་པོ་གྱོན་ཤག་ད་འདི་ཡག་པོ་སེར་པོ་མཐོང་སོང་ད། ད་ཁོ་ཕར་འགྲོ་བ་ད་ར་ང་གཅིག་རྒྱུག་ཡིན་པ། རྒྱུག་ནས་ཡ་ང་ར་ག་པར་ཡིབ་དགོས། དང་པོ་ངས་ག་པར་ཡིབ་དགོས་ས་ཧ་མ་གོ་ནས་ཡ། ཨ་ནི་ག་རེ་ང་ཅིག་ལས་ཀ་བྱེད་ས་པུ་ར་འདི་རེད། ག་ལ་བ་རེད། ག་འདྲས་ལ་བ་རེད། ད་ཨེག་ཛམ་རུམ་འགྲོ་རེད་ར། ད་ད་རིང་ང་འགྲོ་ཅིག་ཤུཊ་བྱས་ན་ངས་ཤུཊ་བྱེད་དགོས། ཨེག་ཛམ་རུམ་འདི་ག་ལ་བ་ཕྱི་ལོགས་སྒོ་ཕྱེ་ར། ནང་ལོགས་འདི་སྒོ་ཕྱེ་ར། ད་ནང་ལོགས་ནས་ཚུར་ཌོག་ཊར་འཛུལ། ཕྱི་ལོགས་ནས་སྒོ་ཕྱེ་བྱོས་ར། འདུག་ནི་རེད། སྒོ་ལ་ལོག་མི་འདུག་ཡ། ཨ་ནི་ཨོ་ཕིས་ཚང་མ་ལ་ལོག་ཡོད་རེད། ཨོ་ཕིས་ཚང་མ་ལ། ཡིན་ནའི་འདི་ཉིན་མོ་འདི་དུས་ང་ཨོ་ཕིས་ནང་འཛུལ་ཡ་དྲན་མ་སོང་། ད་ང་འོ་འདི་ནང་འཛུལ། ཨེག་ཛམ་རུམ་ནང་། ཨེག་ཛམ་རུམ་ནང་འཛུལ་ར་ཚ་ག་ཚིག་གི་ཆ་ད་ག་འཛུལ་སྒོ་ག་འདྲ་རྒྱག་བ་རེད། ཨ་ནི་ཨེག་ཛམ་རུམ་གི་ནང་ལོགས་ནར་སི་ཁོང་ཚོ་གི་ཀའུན་ཊར་དེ་ལ་འཛུལ་འགྲོ་ཡིན་པ། ཀའུན་ཊར་འཛུལ་ད་སྐོར་ར་བརྒྱབ་སྟེ་ཁོ་འགྲོ་དེ་ད་ཕྱི་ལོགས་ལ་ད་ད་ད་ལ་ནི་ཡ། ཁོ་ཁ་ཅིག་ན་ནི་ཁོ་ང་ཚོ་གི་ཕྱི་ལོགས་ལ་པེ་ཤེན་གི་ཝེ་ཊིང་ཨེ་རི་ཡ་ག་ཅིག་རྐུབ་བཀྱག་དང་ཅ་ཅོ་པུ་ར་གཡུག་སྟེ་ཤི་ཁོ་ཡ། ཕར་བརྒྱབ་དང་ཚུར་བརྒྱབ་དང་རླུང་ལངས་ནི་ཡ་ཁོ། ད་ང་ཞེད་ནས་ད་ང་ཡིབ་ས་མེད་ནས་ལྷག་ནས་སྐར་མ་5་རིང་ག་ལ་ཡ་ཤི་ག་དེ་འདྲའི་དུས་ཚོད་ལ་ཡ་ཤི་ན་ཚོགས་འདུ་ད་པ། ཇོ་ལ་གཅིག་ཕ་གཅིག་ལྟ་བའི་གསང་སྤྱོད་མཐོང་སོང་ཡ། གསང་སྤྱོད་ནང་ལོགས་སྒོ་འདི་ལོག་བྱས། ཀུན་འདི་ལོག་བྱས་ཡ། ཅོ་ཡོང་འགྲོ་གསང་སྤྱོད་ནང་འཛུལ་ཡིབ་བསྡད་པ། གསང་སྤྱོད་ནང་ཡིབ་བསྡད་ར། ཡིབ་ནས་ཨམ་ཅོག་ཉན་བསྡད། ད་ཕོན་བཏང་མེད་ད་ཨམ་ཅོག་ཁོ་དང་པོ་ངས་འགྲོ་དགོས་ར། ང་ཕོན་བཏང་ཡ་ལ་ཞེད་འཇོག་ག་ཅིག་ན་ཁ་ཚུབ་བསྡད་ར། ཡིབ་ར་ཁ་ཚུབ་བསྡད་ར། ཁོ་ག་འགྲོ་འདུག་ན་ཨམ་ཅོག་ཉན་བསྡད་པ། ཨེ་འདྲ་ཉན་ཤུལ་རིང་ག་ལ་ར་ངའི་གྲོགས་མོ་ང་སྐད་བཏང་ག་ལ་ག་རེ་ལ་འདྲི་ན་འགྲོ་ལ་ནི་ཡ། བདེ་སྐྱིད་ག་ཡོད། བདེ་སྐྱིད་ག་ཡོད། མི་དེ་དེ་འགྲོ་དེར་ད། བདེ་སྐྱིད་ག་ཡོད། བདེ་སྐྱིད་ག་ཡོད། ད་དངངས་སྐྲག་ལངས་ནི་ཡོད། ད་མོ་སླེབས་འདུག་ལ་ནི་ཡོད། ཁ་ཆུ་ན་ལ་ཅོག་པོ་ཅོག་པོ་མོ་ཅིག་ནམ་བར་དེ་ར་ཡ་ཀ་ལེ་སྤྲད་ཅོག་སྐབས་སང་སྐབས་སང་ལ་ནི་ཡོད། ཇུ་ལམ་སང་ཕེ་སི་བུག་མནན་པ། ཕེ་སི་བུག་ཕོན་བཏང་ར་རིང་གཅིག་གཉིས་གསུམ་ཡོད། སྐད་ཅིག་མི་འདུག་ང་ཨེ་འགྲོ་བར་བྱེད་ཐེབས་པ་ཀྱ་ཀྱ་ཀྱ་ཡ་ཀྱ་སྐབས་སང་ཁྱོད་ཚུར་ཤོག་ཚུར་ཤོག་སས་པེག་ནི་ཡིན་ས་རེད་ལབ་པ། སས་པེག་འགྲོ་ཞིག་འདུག་ལས་འགྲོ་དེ་ཤི་ལབ་པ། མགྱོགས་ཤོག་ལབ་པ། མོ་ཡ་སླེབས་དུས་ཙམ་དོ་སྣང་སླེབས་ཡིན་ས་ར། ག་རེ་དེ་རྐུབ་བཀྱག་པོ་ར་ཕར་ཚུར་ཨེ་འདྲས་གཡུག་གི་འདུག་ལ་ནི་ཡ། ཅོ་ཁ་ཤ་ལ་ད་མོ་ང་སྐྲག་གི་མོ་ག་ཡོད། ང་གསང་སྤྱོད་ནང་ཡིབ་ཐུབ་ཡོད་ལབ་པ། གསང་སྤྱོད་ནང་ཤོག་ལབ་པ། ད་མོ་གསང་སྤྱོད་ང་རུམ་ནས་མོ་ལ་ཧང་བའི་གསང་སྤྱོད་ནང་ཤོག་ལབ་ར་ག་བ་གསང་སྤྱོད་དེ་དེ་པོར་ལབ་མ་ཁོ་སླེབས་ས་མོ་ནང་ལོགས་འཛུལ་ནས་སླེབས་ས། དེ་དུས་ཙམ་པ་ལ་སླེབས་ཅེས་མི་འདུག་ད་སྒོ་ག་ལེ་ག་ལེ་པེན་གཅིག་ལྟ་ཡིན་འདི་ར་མོ་ཡ་ང་གསང་སྤྱོད་ཚུར་སའིཌ་འདུག་མོ་ཕར་ཕྱོགས་ཨོ་པོ་ཟིཊ་སའིཌ་གསང་སྤྱོད་དུ་སྒོ་རྡུང་ཟིག་ཤི། ག་བ་ཡ་ད་ཤོག་ལབ་པ། སླེབས་ས་ནི་སྒོ་ང་གཉིས་ཆ་མཉམ་དུ་སླེབས་ར་ཨ་ནི་མཉམ་དུ་ཨ་མོ་ལམ་སང་ཨོ་ཕིས་ཕོན་བཏང་དགོས་རེད་ལབ་ས་ནི་ཨོ་ཕིས་ཕོན་བཏང་ས་ཨ་ནི་ཨོ་ཕིས་ལ་ཕོན་བཏང་འདི་གི་ཨེ་རེ་ལ་མི་ཨེ་འདྲེ་འདྲ་བོ་ཞིག་སླེབས་འདུག་ཅིག་ཅིག་ཅིག་ལ་མོ་སྐད་རྒྱག་འདུག་ང་དངངས་སྐྲག་སྐྱེས་ནས་སྐད་དེ་ཆུང་རྒྱབ་ལབ་པ་ག་ཅིག་ང་གཉིས་ཡིབ་སྡོད་ར་ཡིབ་དེ་དུས་ཙམ་པ་ལ་སྐད་ཆུང་ཆུང་པོ་རྒྱབ་མི་དེ་གོ་བཅུག་ཡ་མ་ར་ང་རང་རང་དུ་སེམས་པ་ལ་སེམས་ཁྲལ་སླེབས་ཤག་ཨ་ནི་མོ་ལམ་སང་ཕོན་བཏང་སེ་ཀུ་རི་ཊི་ལ་འདི་བྱེད་ད་ལ་ནི་ཏག་ཏག་ཁོ་ར་ང་མ་ཐུག་ངེས་ང་ལ་ཕེ་སི་ཨོཕ་མ་ཆགས་ངེས་ནི་ཕ་རན་ཌེ་སི་ཅིག་ཡོད་རེད། འོན་ཏེ་ཕ་རན་ཌེ་སི་ལ་ཁོ་ཡི་སྤྱོད་པ་སྟོན་ས་ཞིག་ཕ་རན་ཌེ་སི་ལ་སྐྱེ་དམན་དེ་ལ་ཐུག་ཚར་ད་ཨ་ནི་ཕ་རན་ཌེ་སི་གི་ལམ་སང་ཕོན་བཏང་ཚར་འདུག་སེ་ཀུ་རི་ཊི་ལ་ཡ། ཨ་ནི་སེ་ཀུ་རི་ཊི་འདུག་ཕོན་བཏང་ལམ་སང་ཁོ་ཚོ་ཀེམ་ར་སི་སི་ཀེམ་ར་ལམ་སང་འདི་བྱེད་ད་ཕོ་ལོ་བྱེད་ད་ཨ་ནི་སི་སི་ཀེམ་ར་ག་བ་ག་ས་གར་བྱས་ར། ཨ་ནི་མཇུག་ལ་ང་གཉིས་བསྡད་དེ་ར་ཨ་ནི་ཁྱེད་ཚོ་མར་འགྲོ་ན་འགྲིག་གི་རེད་ལབ་ས་ད་ཕྱི་ལོགས་ཐོན་ན་འགྲིག་གི་རེད་ལབ་ས་ཁོ་འགྲོ་ས་སུ་ལབ་ས་ད་སེ་ཀུ་རི་ཊི་ཀི་ལིར་ཨའུཊ་བྱེད་ས་འདུག་ལབ་ས་ཁོ། ཁོ་ག་བྱས་ན་ང་ཚོ་སྨན་ཁང་ཆུང་པོ་གཉིས་དཀྱིལ་མ་ལ་ང་ཚོ་འགྲོ་ས་ལིང་འགྲོ་ཡོད་ར་ད་ཀ་ནེག་ཊར་འགྲོ་ཡོད་ར་ཀ་ནེག་ཊར་ཁོ་ཀ་ནེག་ཊར་ནས་བྲོས་འགྲོ་ཡོད་ས་ར། དུས་ད་དུས་ཙམ་ཁོ་ཡ་དོན་ས་ཚེ་སྡོད་ཟེར་ག་བྱས་ན་སྨན་ཁང་ཆུང་པོ་དེ་འདྲའི་ནང་ལ་མི་གསར་བ་ཅིག་ན་མཐོ་དམན་ཡིན་ཡོད་ཤི་ན་ཚོ་འཛུལ་ས་འདྲ་མི་འདྲ་ཡོད་ར། ཁོ་ཚོས་ང་ད་གཅིག་ཞེད་ནས་པ་རེ་ངའི་རོགས་པ་ལབ་ཡིན་པ། 24ཨེན་ཌིང་འདི་ད་ཡག་པོ་ཞིག་ཏུ་མི་འདུག་ད་ལབ་ཡིན་པ། འདི་ངས་འདི་ག་རེ་ལས་ཀ་མ་ལས་ངས་འདི་གྲོད་ཁོག་བཤད་ནས་ཤི་རོགས་བྱེད་ལབ་ཡིན་པ། ད་ཨེ་འདྲ་འགྲོ་ཐུབ་ཡ་འདུག་ལབ། འདི་ག་ལ་ང་ད་སྒར་དུ་སྐོར་རྒྱག་ར་སྟབས་ཡག་ནས་ཤི་ནུ་དཔེ་ཀོ་ད་སོ་ཏེ་ཆེན་པོ་འགྲོ་ཡོད་ས་ར། མི་དེ་ལ་གྲི་འགྲོ་ད་མེ་མདའ་འགྲོ་ག་རེ་དགོས་ཤིག་མི་འདུག་གཞན་པ་ཧོབ་ཏ་མེད་ད་ཨེ་འདྲ་ཐུག་ན་ཁོ་རང་ཡང་ཞེད་བྱས་ང་ལ་གནོད་སྐྱེལ་སྲིད་ར་ཡ། གནོད་སྐྱེལ་མ་སོང་ཡང་འདུག་ཨོ་སོ་རི་ལབ་ས་ར། ཨེ་ལ་འགྲོ་སྐད་ཤི་ན་ཚ་ཁྲེག་པ་གཅིག་ཤི་གཅིག་ཤི་གཅིག་ཤི་དཀོན་མཆོག་གསུམ། འོ་འདི་ཉིན་མོ་དེ་སུ་པར་ཝའི་ཛར་ལབ་ཡིན་པ། ད་དེ་གཙང་མ་དངོས་གནས་ཀྱི་མི་དེ་འགྲོ་ཚར་ར་ལས་གཞན་པ་ང་ཡ་ལས་ཀ་འགྲོ་ཡ་མི་ད་ལས་ང་ནི་ཤི་གི་འདུག་ལབ་ཡིན་པ། རོགས་པ་བཏང་རོགས་པ། ངའི་གྲོགས་པོ་རོགས་པ་ལས་ཤི་བ། ང་མཉམ་དུ་ཡིབ་ངེས་ཤི་བ་མོ་བཏང་ཤི་བ་མཉམ་དུ་ལས་ལ་ནི་མཉམ་དུ་ཕྱི་དེ་ཡིན་པ། ད་ད་རེས་རང་ཅག་འགྲོ་འོར་ད་ག་སྤྲོད་ན་ཨ་མེ་ཡོ་ཞི་ན་ཚོགས་འདུག་གས་ཤི་ཡོ། འོན་ཅི་ནས་ལ། ག་རེ་ཨེ་འདྲ་འགྲོ་ཆགས་ཀྱི་ར་ལ་ལམ་སང་ཕོན་བཏང་ཨ་ལ་སི་ཡོ། མི་ཕོན་བཏང་ཡ་འགྲོ་ཞིག་ད་དྲིང་མི་འདུག་ད་དེ་འདྲའི་སི་ཅུ་ཨེ་ཤན་ལ་ཡོ། ད་ངའི་ག་ཅིག་2024ག་ཅིག་ཨེན་ཌིང་འདི་ཡོ་ཨེ་འདྲ་འགྲོ་ཞིག་རེད་ཤི་ཡོ་ཞི་ན་ཚོགས། སྤྱི་བཏང་གི་ར་ང་ཡ་བློ་ཁོག་ཅེས་མེད་དེ་འདྲའི་གི་ལ་ཡོ་ང་ཞེད་ཆུ་ཁྱོད་ཅིག་ཡོ་ཨེ་འདྲའི་མི་ཞི་ན་ཚོགས་དུ་མཐོང་ད་ཅིག་ཅི་ན་ང་པྲ་ཚིག་གི་ཞེད་ཆུ་ཁྱོད་རུ་ང་ལ་ར། བྱུང་བསྡད་དགོས་འདུག་ག་དུས་ན་ང་ལ་གཅིག་བྱུང་འདི་ཐུག་བསྡད་དགོས་འདུག་ག་ཅོག་སོ་སྙེ་མ་སྙེ་མ་ང་ཚོ་གཞིས་ཆགས་ལ་ལ་ལཱསི་ཊི་ཡར་ང་འགྲོ་དང་གཞིས་ཆགས་ལ་ལོ་གསར་འགྲོ་དུས་ཙམ་མ་ནི་པར་ཊི་འགྲོ་དང་ང་ཚོ་ཀེམ་གི་པར་ཊི་ཏིས་ཉོབ་ཏོ་འགྲོ་འདུག་ལ་ནི་ཡོད་ད་ང་ཚོ་དེ་ཡ་ཀར་ག་ཅིག་པར་ཊི་ལ་འགྲོ་ལ་མཚན་ཆུ་ཚོད་12དེ་བ་ལ་ར་ཨ་ངའི་གྲོགས་མོ་ཅིག་པཱ་ལགས་ཅིག་སྦག་སྦག་ཁྱེར་ནི་འགྲོ་དང་ང་གཉིས་ཡོད། འོ་དེ་དེ་ཉིན་མོ་དེ་ལ་ཡང་ཡ་དེ་ལ་ཡང་རྒྱ་གར་སྦག་སྦག་དེ་ནི་ཡོད་ཤི་ཡོད་ད་ལྟ་ཤི་ནས་ཤི་བསམ་ནི་པ་ཨེག་སི་ལེ་ཊར་འགྲིམ་ནོ་ཁོར་འགྲོ་ཤེས་པ་འདི་ག་ལ་ཨོ་ལོ་ཕོན་དང་ཨོ་ལོ་ཧ་འུ་ཡ་ད་ལྟ་སྙིང་ལྡིག་ལྡིག་ལ་ནི་ག་ཅིག་ཧི་རོ་དེ་ཁོ་ལ་ཕོན་དང་ཁོ་ང་ཚོ་རོགས་པ་ར་ཁོ་ལ་མ་ཤོག་ལ་ཡིན་པ་ཁོ་ཡ་གར་ལ་པར་ཊི་དེ་དེ་ཟེར་ར་ཁོ་མ་ཤོག་རོགས་པ་བྱ་ཤོག་ད་ལ་ཡིན་པ། ཅོག་ཡོད་འདུག་གས་ཤི་གས་འོ་འདི་ནས་བྱུང་ཡག་འོ་འགྲོ་ཞིག་འདུག་ད་ལྟ་འདི་ལ་ཨེ་འདྲ་འགྲོ་བྱུང་ར་ཞེས་གས་ཤི་གས་ཐོ་ཨོ་སྨན་ཁང་ནང་ལོགས་ལས་ཀ་བྱེད་ནས་གས་གཟབ་གཟབ་བྱེད་དགོས་འདུག་ད་སེཕ་མི་འདུག་ད་བསམ་ས་དེ་འདྲའི་མི་ཐེབས་ཏེ་དེ་འདྲའི་འཛུལ་ལས་ཀ་བྱེད་ནས་ད་ཚར་འདུག་བསམ་ས་ཡ། ཨེ་ཤི་ན་བཟོ་ཐུ་ཞེས་གས་ཨ་ནི་འོ་འདི་འགྲོ་ཞིག་ད་2024ཨེ་འདྲ་འགྲོ་ཞིག་རྫོགས་ད་ད་རིང་རྫོགས་འདུག་ར་ད་ད་རིང་ལས་ཀ་འགྲོ་ནི་སང་ཉིན་འདི་ཡང་ལོ་གསར་པ་རེད་འདུག་ལེ། ད་ཨ་སྐྱོན་ཚོད་མི་འདུག་ཤེར་བྱེད་ངེས་འགྲོ་ང་ཅི་སྒྲུང་འདི་ཡོད། ཨ་ནི་འགྲོ་ཞུ་རེད། ཨ་ནི་གཟིགས་མོ་གཟིགས་མཁན་ཚང་མ་ལ་ཐུགས་རྗེ་ཆེ།